དྲ་གྲོགས་ལྷན་རྒྱས་ཁམས་བཟང་། བོད་སྐད་ཀྱི་ལམ་ནས་དབྱིན་ཇི་སྦྱོང་ཐབས་ཞེས་པའི་ལེ་ཚན་འདི་ནང་ལ་ཡ། དེ་རིང་ལྷན་རྒྱས་ལ་ཡ་སླར་ཡང་ནང་ཆོས་དང་འབྲེལ་བའི་ཐ་སྙད་ཁ་ཤས་ཤིག་མར་དབྱིན་སྐད་ཐོག་ནས་ག་འདྲས་ཞུ་དགོས་ཡོད་མེད་དེའི་སྐོར་ལ་ཡ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་ད་རིང་ངས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་གི་བརྗོད་གཞི་དེ། འདུག་སེ་ད་དོན་ལྔ་སྐོར་ལ་ཡ་འདུག་སེ་ཆགས་བསྡད་ཡོད། དེ་ཡིན་དུས་ཙམ་པ་དེ་རིང་རྣམ་པ་ཚོ་ལ་ཡ་དོན་ལྔ་དེ་འདུག་སེ་རེ་རེ་བྱས་བྱས་དབྱིན་སྐད་ལ་ག་འདྲས་ཞུ་དགོས་ཡོད་མེད་དེ་ཞུ་གི་ཡིན། ཨ་ནི་དོན་ལྔ་དེ་ལ་ཡ་དབྱིན་སྐད་ཐོག་ནས་The five sense objects ཟེར་གྱི་རེད། The five sense object. The five ཟེར་དུས་ཙམ་པ་ལ་ལྔ་བྱས། Sense object ཟེར་དུས་ཙམ་པ་ལ་དོན་ཕྱི་དོན་ཟེར་གྱི་རེད། དོན་དུ་དོན་ལྔ་ལ་ཡ་དབྱིན་སྐད་ཐོག་ནས་The five sense objects ཟེར་གྱི་རེད། ཨ་ནི་གཤམ་ལ་ཡ་དེ་ཡི་དེ་རེ་རེ་བྱས་བྱས་མར་ངོ་སྤྲོད་ཞུ་གི་ཡིན། ཨ་ནི་ཐོག་མ་དེ་ལ་གཟུགས། གཟུགས་ལ་ཡ་དབྱིན་སྐད་ཐོག་ནས་forms ཟེར་གྱི་རེད། Forms། སྐབས་དེ་ལ་ཡ་མང་ཚིག་སྦྱར་བྱས་forms བྱས་བྱས་འདུག་གཟུགས་ལ་ཡ་forms ཟེར་གྱི་རེད། ཨ་ནི་གཉིས་པ་དེ་ལ་ཡ་སྒྲ་ལ་ཡ་དབྱིན་སྐད་ཐོག་ནས་sound, sound, sounds ཟེར་གྱི་རེད། དེ་ཡི་འདུག་སེ་ད་གཟུགས་དང་སྒྲ་གཉིས་འདུག་སེ་ཚར་བ་བྱས། ཨ་ནི་དེ་གཞུག་གུ་དེ་གསུམ་པ་དེ་ལ་ཡ་འདུག་སེ་ཡིན། གཟུགས་དང་སྒྲ་གི་གཞུག་གུ་དེ་ལ་དྲི་རེད་བ། དྲི་ལ་ཡ་དབྱིན་སྐད་ཐོག་ནས་smell ཟེར་གྱི་རེད། Smell, smell, smell ཟེར་དུས་ཙམ་པ་ལ་ཡ་དྲི་ཟེར་གྱི་རེད། ཨ་ནི་དྲི་གི་གཞུག་གུ་ལ་ཡ་རོ་རེད་བ། རོ་ལ་ཡ་དབྱིན་སྐད་ཐོག་ནས་taste, taste, taste ཟེར་གྱི་རེད། དེ་ཡི་འདུག་སེ་ད་བཞི་དེ་འདུག་སེ་ཚར་བ་བྱས། ཨ་ནི་ལྔ་པ་དེ་ལ་ཡ་གཟུགས་སྒྲ་དྲི་རོ་ཚར་བ་རེད་བ། ཨ་ནི་ལྔ་པ་དེ་ལ་ཡ་རེག་བྱ། རེག་བྱ་ལ་ཡ་དབྱིན་སྐད་ཐོག་ནས་sensation ཞུ་དགོས་རེད། Sensation, sensation, sensation ཟེར་དུས་ཙམ་པ་ལ་ཡ་རེག་བྱ་ཟེར་གྱི་རེད། ཨ་ནི་གཤམ་ལ་ཡ་དེ་གའི་ལྔ་དེ་གའི་རེ་རེ་བྱས་བྱས་ཚིག་གྲུབ་ཀྱི་ལམ་ནས་མར་ངོ་སྤྲོད་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་ཡ་ཐོག་མ་དེ་ལ་ད་གཟུགས་རེད་བ་ཡ། གཟུགས་ལ་ཡ་ཨ་ནི་ག་འདྲས་སེ་ངས་ཚིག་གྲུབ་བཟོ་ཡ་ཞུས་པ་ཡིན་ན། The forms are impermanent. The forms are impermanent ཟེར་དུས་ཙམ་པ་ལ་ཡ་གཟུགས་རྣམས་ནི་མི་རྟག་པ་རེད། The forms ཟེར་དུས་ཙམ་པ་ལ་གཟུགས་བྱས། Are ཟེར་དུས་ཙམ་པ་ལ་རེད་ཟེར་དགོས་ར། Impermanent ཟེར་དུས་ཙམ་པ་ལ་ཡ་འདུག་སེ་མི་རྟག་པ་ལ་ཡ་impermanent ཟེར་དགོས་རེད། དེ་ཡིན་དུས་ཙམ་པ་ལ་ཡ། The forms are impermanent ཟེར་དུས་ཙམ་པ་ལ་ཡ་གཟུགས་རྣམས་ནི་མི་རྟག་པ་རེད་ཟེར་དགོས་རེད། འདི་འདུག་སེ་ད་གཟུགས་ཀྱི་དཔེ་མཚོན་ཟེར་ནས་མི་འདུག་གཟུགས་ཀྱི་ཨ་ནི་ཚིག་གྲུབ་འདུག་སེ་ཡིན། ཨ་ནི་གཉིས་པ་དེ་ལ་ཡ་སྒྲ་རེད་བ། གཟུགས་ཀྱི་གཞུག་གུ་ལ་སྒྲ། སྒྲ་ལ་དབྱིན་སྐད་ཐོག་ནས་sound བྱས་བྱས་སུ་ཞུ་དགོས་རེད། དེ་ཡིན་དུས་ཙམ་པ་ལ་ད་དེ་ཚིག་གྲུབ་བཟོས་པ་ཡིན་ན་འདུག་སེ་བཞག There are two types of sound. There are two types of sound ཟེར་དུས་ཙམ་པ་ལ་ཡ་སྒྲ་ལ་ཡ་རིགས་མི་འདྲ་བ་གཉིས་ཡོད། There are ཟེར་དུས་ཙམ་པ་ལ་དེ་འདྲས་ད་རེ་ཡོད་ཟེར་བ་ར། Two ཟེར་དུས་ཙམ་པ་ལ་གཉིས་བྱས། Type ཟེར་དུས་ཙམ་པ་ལ་འདུག་སེ་རིགས་མ་འདྲ་བ་རེད་བ། Of sound ཟེར་དུས་ཙམ་པ་ལ་འདུག་སེ་སྒྲ་ལ་ཟེར་བ་རེད། དོན་དུ་སྒྲ་ལ་ཡ་རིགས་མ་འདྲ་བའམ་སྣ་ཁ་མ་འདྲ་བ་འདུག་སེ་གཉིས་ཡོད་རེད་ཟེར་བ་རེད། དེ་འདུག་སེ་སྒྲ་བྱས། ཨ་ནི་གསུམ་པ་དེ་ལ་ཡ་དྲི་རེད་བ། དྲི་ལ་ཡ་ཚིག་གྲུབ་འདུག་སེ་བཟོས་ཡོད། Every flower has different smell. Every flower has different smell ཟེར་དུས་ཙམ་པ་ལ་ཡ་མེ་ཏོག་ཚང་མ་ལ་ཡ་དྲི་མ་མི་འདྲ་བ་ཡོད། དྲི་མ་མི་འདྲ་བ་འདུག་སེ་ཡོད་རེད་ཟེར་བ་རེད། Every flower has different smell. Every flower ལབ་དུས་ཙམ་པ་ལ་མེ་ཏོག་ཚང་མ་ཟེར་བ། Has ལབ་ནས་ཡོད་རེད། Different ཟེར་དུས་ཙམ་པ་ལ་ཡ་མི་འདྲ་བའམ་མ་འདྲ་བ་ཟེར་བ། Smell ཟེར་དུས་ཙམ་པ་ལ་ཡ་དྲི་མའམ་དྲི་ཟེར་བ་རེད། དོན་དུ་མེ་ཏོག་ཚང་མ་ལོ་ལ་ཡ་དྲི་མ་འདྲ་བ་འདུག་སེ་ཡོད་རེད་ཟེར་བ་རེད། དེ་དུས་ཙམ་པ་ལ་ཡ་ཨ་ནི་smell འམ་དྲི་གི་དཔེ་མཚོན་ཚིག་གྲུབ་འདུག་སེ་ཚར་བ་ཡིན། དེའི་གཞུག་གུ་ལ་ཡ། དྲིའི་རྗེས་ལ་རོ་རེད་བ། རོ་ལ་ཡ་དཔེར་བརྗོད་འདུག་སེ་བཟོས་ཡོད། རོ་ལ་ཡ་དབྱིན་སྐད་ཐོག་ནས་taste ཞུ་དགོས་རེད་བ། དེ་ལ་ཡ་ཚིག་གྲུབ་བཟོས་པ་ཡིན་ན། People want to taste good food. People want to taste good food ཟེར་དུས་ཙམ་པ་ལ་ཡ་མི་ཚོས་ཨ་ནི་ཟ་མ་ཡག་པོ་གི་བྲོ་བ་འདུག་སེ་མྱོང་འདོད་ཡོད་རེད་ཟེར་གྱི་རེད། People ལབ་དུས་ཙམ་པ་ལ་མི་ཚོ་བྱས། Want ཟེར་དུས་ཙམ་པ་ལ་ཡ་ཨ་ནི་སོ་སོ་མྱོང་འདོད་འམ་འདོད་པ་ཡོད་པ་ཟེར་ར། To taste ཟེར་དུས་ཙམ་པ་ལ་ཨ་ནི་འདུག་སེ་བྲོ་བ། Good food ཟེར་དུས་ཙམ་པ་ལ་ཡ་ཨ་ནི་ཟ་མ་ཡག་པོའམ་ཁ་ལག་ཡག་པོ་ཞལ་ལག་ཡག་པོ་ཟེར་བ། དེ་དུས་ཙམ་པ་ལ་ཡ་ཨ་ནི་people want to taste good food ཟེར་དུས་ཙམ་པ་ལ་ཡ་མི་ཚོ་ཟ་མ་ཡག་པོ་གི་བྲོ་བ་མྱོང་འདོད་ཡོད་རེད། དེ་དུས་ཙམ་པ་ལ་ཨ་ནི་དཔེ་མཚོན་དེ་འདུག་སེ་ད་ཡིན། དེ་ཨ་ནི་taste ཁ་ཅིག་འདུག་སེ་ཚར་བ་བྱས། ཨ་ནི་མཐའ་མ་དེ་ལ་ཡ་སེན་སེ་ཤན་ལ་དཔེར་བརྗོད་རེད་བ། སེན་སེ་ཤན་ཟེར་དུས་ཙམ་ལ་རེག་བྱ། དེ་ལ་ཡ་དཔེ་མཚོན་འདུག་སེ་ཡིན་ཚིག་གྲུབ། I felt a strange sensation on my feet. I felt a strange sensation on my feet ཟེར་དུས་ཙམ་པ་ལ་ཡ། ངའི་རྐང་པ་ལ་ཡ་ཚོར་བ་ཁྱད་མཚར་ཅིག་བྱིན་བྱུང་ཟེར་གི་རེད། I felt ཟེར་དུས་ཙམ་པ་ལ་ང་ལ་ཡ་ཚོར་བ་དེ་འདྲ་བྱུང་། A strange ཟེར་དུས་ཙམ་པ་ལ་ཡ། Strange ཟེར་དུས་ཙམ་པ་ལ་ཁྱད་མཚར་བོ། Sensation ཟེར་དུས་ཙམ་པ་ལ་ཡ་འདུག་སེ་རེག་བྱ་ཟེར་གི་ར། On my feet ཟེར་དུས་ཙམ་པ་ལ་ཡ་ངའི་རྐང་པ་ལ། དོན་དུ་ངའི་རྐང་པ་ལ་ཡ་ཚོར་བ་ཁྱད་མཚར་ཅིག་འདུག་སེ་བྱིན་བྱུང་ཟེར་གི་རེད། དེ་ཡ་ནི་མཐའ་མ་དེ་ལ་ཡ་འདུག་སེ་ད་རེག་བྱའམ་སེན་སེ་ཤན་གྱི་འདུག་སེ་དཔེ་མཚོན་འདུག་སེ་ཡིན། རྣམ་པ་ཚོ་གིས་འདུག་སེ་གསན་གཟིགས་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་ངས་གོང་དུ་དོན་ལྔ་དང་དེ་གི་དཔེ་མཚོན་དང་བཅས་པ་འདུག་སེ་ངས་ངོ་སྤྲོད་ཞུས་ཟིན་པ་ཡིན། ཨ་ནི་ལྷན་རྒྱས་ཀྱིས་འདུག་སེ་གསན་གཟིགས་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ཨ་ནི་ལེ་ཚན་གཞུག་གུ་ནང་ལ་ཡ་བསྐྱར་དུ་ནང་ཆོས་དང་འབྲེལ་བའི་ཐ་སྙད་གསར་བ་འདུག་སེ་མར་ངོ་སྤྲོད་ཞུ་ཡ་ཡིན། རྣམ་པ་ཚོས་མུ་མཐུད་ནས་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།